ཆེ་ཞུ་ཡ་ཡིན། དེ་ནས་ད་ལྟ་ང་ཚོའི་འདིར་ཡ་ང་ཚོའི་མཛད་སྒོ་འདིའི་ཐོག་ལ་ཡ་རྟེན་འབྲེལ་མ་འདྲེས་ལྷུན་གྲུབ་ཀྱི་ཚུལ་དུ། རྡ་རམ་ས་ལ་ནས་བྱས། ད་ལྟ་བོད་མི་མང་སྤྱི་འཐུས་ལས་ཐོག་ཤར་གླིང་ཟླ་སྒྲོན་ལགས་འདུག་མཛད་སྒོ་ཐོག་བཅར་བསྡད་ཡོད། བྱས་ཙང་ང་ཚོ་ཁོང་ལ་ཡ་བཀའ་སློབ་ཅིག་གནང་རོགས་བྱོས་ཞུ་ཡ་དང་། ཨ་ནི་རྗེས་སུ་ཡ་རྔན་པ་དེ་གི་གནང་རོགས་བྱོས་ཟེར་འདུག་གསོལ་འདེབས་ཞུས་བཞག་ཡོད། བྱས་ཙང་དེ་རིང་དེ་ཤར་གླིང་ཟླ་སྒྲོན་ལགས་དེ་ཕེབས་རོགས་གནང་ཞུ་ཡིན། ཚང་མ་ལོག་ལ་དགོང་དྲོ་བདེ་ལེགས་ཞུ་ཡས་ཡིན། ཐོག་མ་དེ་བསམ་དགའ་གླིང་བོད་ཡིག་སློབ་གྲྭ་གི་དེ་རིང་སློབ་གྲྭའི་བར་ལ་དུ་སྐད་ཡིག་གི་འགྲན་བསྡུར་དེ་ལ་ང་རང་སྐད་བཏང་བ་དེ་དགའ་བོ་ཞེ་པོ་ཅིག་བྱུང་སོང་། ངས་དུས་ཚོད་ཞེ་པོ་ཅིག་ཞུ་མ་དགོས་པའི་ཐོག་ནས་དམིགས་བསལ་ཅིག་ད་ལྟ་གཙོ་བོ་མཁན་རིན་པོ་ཆེ་གི་སྐད་ཡིག་འདི་ག་ག་གནད་འགག་ཆགས་ཀྱི་ཡོད་མེད་དང་འདི་འདྲའི་ཐོག་ལ་བཀའ་གནང་ཚར་སོང་། ང་རང་ངོས་ནས་གཙོ་བོ་ག་ཞུ་ཡས་ཡིན་ཟེར་ན། ང་རང་ཚོ་བོད་པའི་གི་མི་འབོར་འདི་འདུག་སེ་ལྟ་བ་ཡིན་ན་ག་དུས་ཡིན་ནའི་ང་ཚོས་ས་ཡ་6་ལ་ཞུས་བསྡད་ཀྱི་ཡོད་རེད། ས་ཡ་6་འདི་མར་གྲངས་ཀ་ནང་ལ་ཕབ་པ་ཡིན་ན་600,000་རེད། 600,000་ནས་599,000་འདི་བོད་ནང་ལོགས་ལ་ཡོད། ང་ཚོ་བོད་ཕྱི་ལོགས་ལ་རྒྱལ་ཁབ་30་ཁག་ལ་གྲམ་པ་འདི་330,000་རེད། ད་ཟེར་དུས་ང་རང་ཚོ་གི་བཙན་བྱོལ་ནང་ལོགས་ལ་ལས་ཀ་ག་རེ་བྱས་པ་ཡིན་ནའི་རེད། འབད་བརྩོན་ག་རེ་བྱས་པ་ཡིན་ནའི་རེད། འདུན་པ་ག་རེ་བཞེས་པ་ཡིན་ནའི་བོད་ནང་ལོགས་འདི་ང་ཚོ་གཙོ་བོ་འཛིན་ནས། བོད་ནང་ལོགས་བོད་མི་ཚོ་ང་ཚོའི་སྲོག་རྩ་འཛིན་པའི་ཐོག་ནས་ཕྱག་ལས་གནང་ཡིན་ནའི་རེད། བསམ་བློ་ལྟ་བ་འཁྱེར་སྟངས་ཡིན་ནའི་རེད། འདི་ཚོ་གནང་དགོས་ཡ་དེ་གལ་ཆེན་པོ་རེད། ད་ད་ལྟ་འདྲ་བོ་ཅིག་ཡིན་ན་ང་རང་ཚོ་བཙན་བྱོལ་ནང་ལོགས་ལ་སླེབས་ནས་ལོ་54་འགྲོ་རེད། བཙན་བྱོལ་ནང་ལོགས་ལ་ང་ཚོ་སྐད་ཡིག་སྲུང་སྐྱོབ་དང་རིག་གཞུང་སྲུང་སྐྱོབ་དང་གང་ས་ཅི་ཐད་ནས་མཐུན་རྐྱེན་དཔེ་གྲ་རྒྱས་པོ། ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདྲ་བོ་ཅིག་ན་ཤེས་ཡོན་སྲིད་བྱུས་གསར་པ་ཅིག་བརྩམས་ཡོད་རེད། དེ་ནང་བཞིན་དཔལ་འབྱོར་དང་སྐད་ཡིག་སྲུང་སྐྱོབ་ཐོག་ལ་མ་རྩ་མ་སོང་ནས་དངུལ་མང་པོ་ཞེ་པོ་ཅིག་བཙུགས་ཀྱི་ཡོད་རེད། བོད་ནང་ལོགས་ལ་ཡིན་ན་སྐད་ཡིག་འདི་སྦྱོང་བརྡར་བྱེད་པ་དང་སྐད་ཡིག་འདི་ལག་བསྟར་བྱེད་པ་ཡིན་ན་གསང་ནང་འཛིན་བཟུང་བྱེད་ཡས་དང་ཁོ་རང་ལ་ནག་ཉེས་འཁྲི་བྱས་བཙོན་ལ་བཙུགས་དགོས་ཡས་དང་འདི་འདྲའི་གི་གནས་སྟངས་ཅིག་ཆགས་དུས། ཡིན་ནའི་ང་ཚོ་ལོ་54་རྗེས་ལ་འདུག་སེ་ཅིག་སྤྱི་ཡོངས་ཐོག་ནས་འདུག་སེ་ལྟ་བ་ཡིན་ན་སྐད་ཡིག་གི་སྲུང་སྐྱོབ་དངོས་གནས་འདི་བོད་ནང་ལོགས་ལ་བྱེད་ཀྱི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད། 2008་རྗེས་ལ་ཅིག་རིག་གནས་ཀྱི་ཐོག་ནས་ལས་འགུལ་མང་པོ་ཞིག་སྤེལ་ཡོང་དུས་བོད་ནང་ལོགས་ནས་བརྩམས་པའི་གི་གཞས་ཡིན་ནའི་རེད། སྙན་ངག་ཡིན་ནའི་རེད། རྩོམ་བྲིས་ཡིན་ནའི་རེད། དེབ་ཡིན་ནའི་རེད། ཚང་མ་ནང་ལོགས་ལ་ཅིག་གཙོ་བོ་མི་རིགས་ཀྱི་ཞེན་ཁོག་དང་རྒྱལ་ཞེན་བྱེད་ཡ་དང་འདིའི་ཐོག་ལ་རེད། དེ་ཡིན་ནའི་ནང་དོན་མ་ཡིན་པ་སྐད་ཡིག་གི་ཐོག་ནས་བཀོད་སྟངས་འདི་ཚོ་བལྟ་བ་ཡིན་ན་ཨ་ནི་ཧང་སང་ཡ་གི་ང་རང་ཚོ་དངོས་གནས་ཡི་རང་བསྔགས་བརྗོད་ཞུ་དགོས་ཡ་གི་འདི་འདྲའི་གནས་སྟངས་ཆགས་བསྡད་ཡོད་རེད། དཔེ་མཚོན་འདྲ་བོ་བྱས་ན་ཞོགས་དུང་ལགས་ཀྱི་ཕྱག་དེབ་གནམ་ས་སྒོ་འབྱེད་ཡིན་པ་ཡིན་ནའི་རེད། བཀྲ་ཤིས་དོན་གྲུབ་ལགས་ཀྱི་སྙན་རྩོམ་ཁྲག་དབྱིངས་ཡིན་པ་ཡིན་ནའི་རེད། འཇམ་དབྱངས་སྐྱིད་ལགས་ཀྱིས་བརྩམས་པའི་མནར་གཅོད་ཀྱི་གོ་རིམ་འདྲི་གཅོད་ཀྱི་སྙན་ཐོ་འདི་ཚོ་ཡིན་པ་ཡིན་ནའི་རེད། དངོས་གནས་ཧང་སང་ཡ་གི་ཅིག་ཁོ་རང་ཚོ་འཇམ་དབྱངས་སྐྱིད་ལགས་འདྲ་བོ་བྱས་ན་ལས་ཀ་རྒྱ་སྐྱེད་ནང་ལོགས་ལ་བརྙན་འཕྲིན་ལས་ཁུངས་ཅིག་ལ་གནང་གི་ཡོད་རེད། དེ་ཡིན་པ་ཡིན་ནའི་བོད་སྐད་ནང་ལ་བཀའ་མོལ་གནང་གནང་ཡིན་ནའི་རེད། ཚང་མ་ཧང་སང་ཡ་གི་དངོས་གནས་རླབས་ཆེན་པོའི་གི་ལས་ཀ་ཅིག་བྱེད་ཀྱི་ཡོད་པ་དེ་གསལ་བོ་རེད། ད་ང་ཚོ་བོད་ནང་ལོགས་ནས་ག་དུས་ཡིན་ནའི་ཅིག་ལས་འགུལ་ག་རེ་ཡིན་ནའི་གནས་འདི་བོད་ནང་ལོགས་བོད་མི་ཚོ་གིས་ཁྲིད་ཀྱི་ཡོད་རེད། དེ་ནང་བཞིན་ད་ལྟའི་ཆ་ལ་བློས་བཏང་ཡིན་ནའི་བོད་ནང་ལོགས་ཀྱི་བོད་མི་གིས་བྱེད་ཀྱི་ཡོད་རེད། ད་གང་ལྟར་རང་སྲོག་རང་ལ་གཅེས་པའི་སྲོག་དེ་ཡིན་ནའི་མེ་མཆོད་ཕུལ་ནས་བློས་བཏང་ཡ་དེ་བོད་ནང་ལོགས་ཀྱིས་བྱེད་ཀྱི་ཡོད་རེད། སྐད་ཡིག་ཐོག་ལ་ཡིན་ནའི་རང་སྲོག་འབེན་ལ་བཙུགས་ནས་སྐད་ཡིག་གི་སྲུང་སྐྱོབ་དང་སྐད་ཡིག་དར་ཐུབ་ཡ་གནས་ཐུབ་ཡ་ཡུན་རིང་གནས་ཐུབ་ཡ་དེ་ཚོ་ཚང་མ་བོད་ནང་ལོགས་ནས་བྱེད་ཀྱི་ཡོད་དེ་གསལ་བོ་རེད། ད་ཡིན་ནའི་དྲི་བ་ག་རེ་ཟེར་ན་ག་དུས་ཡིན་ནའི་བློས་བཏང་དེ་ག་རེ་བྱས་ནས་ཁོང་ཚོ་གིས་བྱེད་ཡོད་རེད། ང་རང་ཚོ་ཚང་མ་རང་དབང་ལུང་པ་ལ་ཡོད་རེད། སྐད་ཡིག་མ་སོང་ནས་གདམ་ག་བྱས་ནས་དགེ་རྒན་སྤྲོ་སྤྲོ་བྱས་ནས་སྐད་ཡིག་ཐོག་ལ་རྩོམ་ཅིག་བྲིས་པ་ཡིན་ན་བསྔགས་བརྗོད་བྱེད་མཁན་ཡོད་སའི་ལུང་པ་ཅིག་ལ་ཡོད་ཀྱི་ཡོད་ཀྱི་ལ་ང་ཚོ་ཁོ་རང་ཚོ་ལས་གཞན་པ་ཅིག་སྡིངས་ཆ་འདིའི་ཐོག་ལ་གཞན་པ་ཅིག་ག་རེ་བྱས་ནས་ཆགས་ཀྱི་ཡོད་ན་ཟེར་ན་འདི་དྲི་བ་འདི་ང་རང་ཚོ་ཚང་མར་བཏང་དགོས་ཡ་ཅིག་རེད་ཤག་བསམ་གྱི་འདུག་ད་ད་ལྟ་འཛམ་བུ་གླིང་ནང་ལ་སྐད་ཡིག་ཁག་མ་འདྲ་ཁྲི་ཚོ་མང་པོ་ཡོད་རེད། འདི་ནང་ནས་སྐད་ཡིག་གཅིག་ད་ལྟ་ད་ཤི་འགྲོ་གི་ཡོད་རེད། ད་ལྟ་ཏེར་ས་མི་ལབ་ནས་སྐད་ཡིག་ཅིག་ཡིན་ན་ཨ་ཧྥེ་རི་ཁ་གི་ལུང་པ་ཅིག་ལ་སྐད་ཡིག་དེ་རྒྱག་མཁན་མི་གསུམ་མི་ཤི་ཡོད་མ་རེད། མི་300་ལོ་60་ཡན་འདབ་རེད། ད་འདི་རྩ་བརླག་འགྲོ་གི་ཡོད་རེད། སྐད་ཡིག་རྩ་བརླག་འགྲོ་དུས་ག་རེ་བྱེད་ཀྱི་འདུག་ཟེར་ན་ཏེར་ས་མི་གི་མི་རིགས་རྩ་བརླག་འགྲོ་གི་འདུག་ཏེར་ས་ བསགས་མི་གི་མི་དེ་ག་བ་ག་ས་ལ་འདྲེས་བྱས་ད་ཁོ་གཟུགས་པོའི་ཁྲག་དང་དེ་ཚོ་མ་འདྲ་མ་འདྲ་བྱས་ནས་ཁྱབ་ཡོད་རེད་དེ། ཡིན་ནའི་གཏེར་བསགས་མི་གི་མི་རིགས་དེ་ལོ་10་ནང་ལ་རྩ་མེད་འགྲོ་ཡ་རེད། དེ་ག་རེ་ལ་གཞི་རྩ་བྱེད་ཀྱི་ཡོད་རེད་ཟེར་ན། མཉམ་འབྲེལ་རྒྱལ་ཚོགས་ཀྱི་སྐད་ཡིག་སྲུང་སྐྱོབ་སྡེ་ཚན་གྱིས་སྐད་ཡིག་འདི་བརླག་དུས་མི་རིགས་བརླག་གི་ཡོད་པ་འདི་གསལ་པོ་ཞེ་པོ་ཅིག་རེད་ཤག་བྱས་ཙང་ད་ང་རང་ཚོ་དེང་སང་ཅིག་དུས་རབས་21་རེད། འཛམ་བུ་གླིང་གུ་ཡངས་ལ་འགྲོ་གི་ཡོད་རེད། སོ་སོའི་མི་ཚེ་སྐྱེལ་སྟངས་དང་འཚོ་བ་སྐྱེལ་སྟངས་འདི་མ་འདྲ་མ་འདྲ་ཡིན་གྱི་རེད་དེ། དངོས་གནས་ང་ཚོ་བོད་པའི་གི་སྤོབས་པ་དང་བོད་པའི་གི་ལག་ཁྱེར་ཆེ་ཤོས་འདི་ང་ཚོ་ཚང་མའི་གི་སྐད་ཡིག་དེ་ཡིན་པ་འདི་ང་ཚོ་ཚང་མས་གི་ཤེས་ཀྱི་ཡོད་རེད། བྱས་ཙང་ཡིན་ནའི་ཕྱོགས་གཅིག་ནས་ག་རེ་བྱེད་དགོས་ཟེར་ན། ང་རང་འདྲ་བོ་ཅིག་ཡིན་ན་ཁ་ཐུག་ཞུས་པ་ཡིན་ན་ཞེ་པོ་ཅིག་དོ་སྣང་མ་བྱེད་མཁན་ཅིག་ཡིན། དེ་ག་རེ་འདུག་ཟེར་ན། ང་ཚོ་སློབ་གྲྭ་ལ་བསླབ་སྟངས་ནི་ཏིས་ནོར་གྱི་འདུག་ངག་ཐོག་བརྗོད་ཡ་མང་པོ་ཞེ་པོ་ཅིག་སྤྲད། ཨ་ནི་རང་མགོ་ལག་མགོ་ས་མགོ་འཁྲུ་བ་ཙམ་གྱི་དགེ་རྒན་གྱི་ཉེས་རྡུང་བཏང་ཡ་དེ་ཚོའི་རྐྱེན་གྱིས་ཨ་ནི་སྤུ་གུ་ཡིན་ནའི་འདི་ལ་དབྱིངས་མ་སླེབས་ཡ་བྱས། བོད་ཡིག་སྦྱང་ཡ་དེ་ངལ་བ་འདྲ་བོ་ཚོར་ཡ། ཁོ་ལ་ལྗིད་ཁོག་ཅིག་རག་ཡ། བོད་ཡིག་སྦྱང་ཡ་དེ་བོད་པའི་གཞས་སྦྱང་ཡ་དང་འདྲ་བོ་གཅིག་པ་གཅིག་རྐྱང་ཅིག་སྣང་བ་སྐྱིད་པོ་བྱས་ནས་དབྱིངས་ཡོད་པའི་ཐོག་ནས་སྦྱང་བཅུག་ཡ་དེ་ང་ཚོ་རྒན་པ་ཚོ་གི་ལས་འགན་དེ་ཏན་ཏན་ཆགས་ཀྱི་འདུག་ཞུ་ཡ་ཡིན། ཁོ་ཡི་གེ་ཀློག་ཡ་ཡིན་ནའི་རེད། གང་ས་ཅི་ཐད་ནས་སྟབས་བདེ་བོ་འདྲ་བོ་ཅིག་ཡོད་ན། ཨ་ནི་མི་གི་དབྱིངས་དེ་སླེབས་པ་ཡིན་ན་ཁོ་ག་ཚོད་ཁག་པོ་འགྲོ་ནས་དེ་ཚིག་གི་རྡོ་རྒྱག་ལས་མ་སོང་ནས་ཡར་མཐོ་ལ་མཐོ་ལ་རྒྱག་ཡ་གི་གནས་སྟངས་དེ་ཆགས་ཀྱི་ཡོད་རེད་ཞུ་ཡ་ཡིན། ད་ང་ཚོ་བོད་པ་ཆེད་ལས་པ་མང་པོ་ཡོད་རེད། དེང་སང་དུས་ཚོད་ལ་བོད་ཕྱི་ལོགས་ཡིན་ནའི་རེད། བོད་ནང་ལོགས་ཡིན་ནའི་རེད། ད་དེང་སང་དུས་ཚོད་ལ་ང་རང་ཚོ་ཕྲུ་གུ་ཚང་མར་ལྟ་བ་ཡིན་ན་རེད་བ། ཚང་མའི་ལག་པ་ལ་ཨའི་ཕོན་ཡིན་ནའི་རེད། ཨའི་པེཌ་ཡིན་ནའི་རེད། ཕྲུ་གུ་འདྲ་བོ་ཅིག་གིས་འཛིན་གྲྭ་མ་འགྲོ་བའི་གི་དུས་ཚོད་80%་དེ་བི་ཌིའོ་གེམ་རྩེ་བཏང་གི་ཡོད་རེད། ལྟ་གི་ཡོད་རེད། ད་ཡིན་བི་ཌིའོ་གེམ་མང་པོ་ཅིག་ག་རེ་རེད་ཟེར་ན། རིག་གནས་འཕེལ་ཐུབ་ཡས་ཀྱི་དེ་འདྲའི་རྩེད་མོ་ཡོད་རེད། ད་ང་ཚོ་དངོས་གནས་བོད་པའི་གི་སེམས་ཤུགས་བྱས་པ་ཡིན་ནའི་རེད། འབད་བརྩོན་བྱས་ནས་རྩེད་མོ་དེ་ཚོ་བོད་སྐད་དང་འབྲེལ་བ་ཡོད་རྒྱུ། ཅིག་སྐད་ཡིག་དང་འབྲེལ་བ་ཡོད་རྒྱུ། བོད་ཀྱི་རིག་གཞུང་དང་འབྲེལ་བ་ཡོད་རྒྱུ་གི་དེ་འདྲའི་གི་ད་ལྟ་དབྱིན་སྐད་ནང་ལ་ཡིན་ན་ཨེབ་སི་ཞུ་གི་འདུག་བ། དེ་འདྲའི་ཅིག་བརྩམས་པ་ཡིན་ན་ཏན་ཏན་ད་ལྟ་ཨེ་པལ་ཀམ་པ་ནི་བརྒྱུད་ནས་འདྲ་བོ་ཅིག་ང་ཚོ་དེ་འདྲའི་གི་མཐུན་རྐྱེན་ཅིག་སྦྱར་ཐུབ་པ་ཡིན་ན། གལ་སྲིད་ང་ཚོ་བོད་པའི་ཕྲུ་གུ་ཚང་མ་བི་ཌིའོ་གེམ་མ་འདྲ་རྩེ་གི་རྩེ་གི་ལས་རྩེད་མོ་དགའ་ཤོས་དེ་བོད་པའི་དང་འབྲེལ་བའི་རྩེད་མོ། རིམ་པས་རིམ་པས་མི་རིགས་གཞན་པ་དང་སྐད་ཡིག་གཞན་པ་ལག་བསྟར་བྱེད་མཁན་ཡང་དེ་འདྲས་རྩེ་ཐུབ་པ་ཡིན་ན། བྱས་ཙང་དབྱིངས་ཕྲུ་གུ་གི་དབྱིངས་དེ་དེང་སང་རྩེད་མོ་ལ་ཡོད་རེད། དེ་ང་ཚོའི་གི་ཡང་སྐད་ཡིག་དེ་དེའི་ཐོག་སྦྱར་ཐུབ་པ་ཡིན་ན། དེང་སང་འདྲ་བོ་བྱས་ན་ཕྲུ་གུ་མང་པོ་ཅིག་ཀར་ཊུན་གཟིགས་ཀྱི་ཡོད་རེད། ད་ཀར་ཊུན་ནང་ལོགས་ལས་ད་ལྟ་བོད་པའི་ཐོག་ལ་སྔོན་མ་ནས་ཊིན་ཊིན་ཨིན་ཊི་བེཊ་ལབ་ནས། འདི་ད་ཧ་ལམ་སྒྲུང་གསར་པ་སླེབས་ཀྱི་ཡོད་མ་རེད། བྱས་ཙང་ང་རང་ཚོ་བོད་པ་ཕྱིས་སུ་ལུང་པ་ག་བ་ག་ས་ལ་ཡོད་རེད། ཆེད་ལས་པ་ཡོད་རེད། རྩོམ་འབྲི་མཁན་ཡོད་རེད། བརྙན་འཕྲིན་ནང་ལ་ལས་ཀ་བྱེད་མཁན་ཡོད་རེད། གློག་བརྙན་བཟོ་མཁན་ཡོད་རེད། ང་རང་ཚོ་བོད་པའི་གི་འགན་འདི་འཁྱེར་ནས་ཞེན་ཁོག་འདི་འཁྱེར་ནས་བརྒྱུད་ལམ་འདི་འདྲའི་བརྒྱུད་ནས་ང་ཚོ་སྐད་ཡིག་དང་འབྲེལ་བའི་རྩེད་མོ་རྩེ་ཡ་ཡིན་ནའི་རེད། གློག་བརྙན་ལྟ་ཡ་ཡིན་ནའི་རེད། སྒྲུང་ཡིན་ནའི་རེད། འདི་འདྲའི་ཞིག་སླེབས་ཐུབ་པ་ཡིན་ན་ཏན་ཏན་ང་ཚོ་ཕྲུ་གུ་ཚོ་བོད་ཡིག་དང་བོད་སྐད་ལབ་པ་དང་། ཕ་མའི་གི་ཨུ་ཚུགས་དང་ཕ་མའི་གི་བཀའ་བཀྱོན་དེ་མེད་པ་བྱས། སོ་སོའི་དབྱིངས་ངོས་ནས་དང་དུ་བླངས་ནས་བྱས་པ་ཡིན་ན། ཏན་ཏན་ང་རང་ཚོ་བོད་རིགས་དང་བོད་རིགས་རེད་དེ། རྒྱལ་ཡོངས་ཐོག་ལ་འཛམ་བུ་གླིང་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་ང་ཚོ་བོད་པའི་སྐད་ཡིག་དེ་དར་ཞིང་རྒྱས་པའི་དེ་འདྲའི་གཅིག་གི་ཏན་ཏན་ང་ཚོ་ལམ་ཁ་ཅིག་ཡོད་རེད་བསམ་གྱི་འདུག་བྱས་ཙང་སྐད་ཡིག་སྲུང་སྐྱོབ་རང་ཆེད་དུ་ག་དུས་ནས་ཡིག་ཚད་བཏང་ཡ། ངག་ཐོག་བརྗོད་ཡ་འདི་ཙམ་མ་ཡིན་པ། ང་ཚོ་རྣམ་དཔྱོད་ཙམ་བྱས་ཐབས་དང་ཇུས་ཙམ་པའི་ཐོག་ནས་ང་ཚོ་སྐད་ཡིག་སྲུང་སྐྱོབ་དང་སྐད་ཡིག་འཕེལ་ཐུབ་ཡ། དར་ཐུབ་ཡ་དེ་འདྲའི་ཐོག་ལ་འབད་བརྩོན་བྱས་པ་ཡིན་ན། ཏན་ཏན་མ་འོངས་པ་ལོ་10་20་ནང་ང་ཚོ་འགྱུར་བ་ཧང་སང་ཡ་གི་ཆེན་པོ་ཅིག་བཏང་ཐུབ་ཀྱི་རེད་བསམ་གྱི་འདུག་ད་རིང་གཙོ་བོ་སུད་སི་ནང་ལ་ཡོད་པའི་བོད་པའི་སློབ་ཕྲུག་ཁག་ཡིན་ནའི་རེད། སློབ་ཕྲུག་ཁག་ལ་བསླབ་མཁན། བོད་སྐད་དང་བོད་ཡིག་བསླབ་མཁན་ཡིན་ནའི་རེད། དགེ་འདུན་པ་རྣམ་པ་ཚོ། མཁན་རིན་པོ་ཆེ་གཙོས་པའི་སྤྱི་ཟུར་ཚེ་རིང་ལགས་གཙོས་པའི་རྣམ་པ་ཚོ་ཚང་མ་དེ་ལ་ལྷན་འཛོམས་བྱས་པ་འདི་ང་རང་ཚོ་འདི་ག་གི་སོ་སོའི་གི་སྐད་ཡིག་དང་འབྲེལ་བའི་ལས་འགུལ་འདི་ཚོ་གནད་འགག་བརྩིས་བྱས་དེ་རིང་ལྷན་འཛོམས་འདི་གནང་ཐུབ་པ་འདི་གི་རྣམ་པ། ལྷན་འཛོམས་གནང་ཐུབ་ཡ་གི་རྣམ་པ་འདི་འདི་ག་གི་ང་ཚོ་སྐད་ཡིག་ལ་བདག་གཉེར་བྱེད་ཀྱི་ཡོད་པ་དང་བརྩི་གི་ཡོད་པ་གི་རྣམ་པ་ཅིག་རེད་བསམ་གྱི་འདུག་ཨ་ནི་བསམ་པ་གླིང་བོད་ཡིག་སློབ་གྲྭ་ཡིན་པ་ཡིན་ནའི་ད་རིང་འགན་འདི་བཞེས་བྱས། ཨ་ནི་མི་མང་མང་པོ་ཅིག་འདུག་འདུ་འཛོམས་བྱེད་ཐུབ་པ་འདི་ངའི་སེམས་ལ་ཧང་སང་ཡ་གི་ང་ཚོ་ལས་ཀ་རླབས་ཆེན་པོ་ཅིག་རེད། འདི་ནང་བཞིན་ང་ཚོ་ལམ་ཁ་ད་ག་རང་ཁོ་ལ་གོམ་པ་མདུན་ལྗོངས་སུ་རྒྱབ་ཐུབ་ཡ་འདི་ཧང་སང་གལ་ཆེན་པོ་དཔེ་བསམ་གྱི་འདུག་ད་གང་ལྟར་ལོ་10་20་ནང་ལ་ང་ཚོའི་གནས་སྟངས་དེ་འགྱུར་བ་བཏང་བྱས། ད་བོད་ནང་ལོགས་བོད་མི་ཚོས་ཀྱི་ཅིག་བློས་བཏང་འདི་ད་མང་དྲགས་ཀྱི་ཡོད་རེད། ད་རིམ་པས་རིམ་པས་ང་རང་ཚོ་ངོས་ནས་བློས་བཏང་འདི་བྱེད་ཡས་འདི་འགོ་བཙུགས་པ་ཡིན་ན། ཨ་ནི་ཉེ་ཆར་ཆ་སྙོམས་ཆགས་ཀྱི་རེད་བསམ་གྱི་འདུག་ཨ་ནི་དུས་ཚོད་ཞེ་དྲག་ཞུས་མ་དགོས་པ་བྱས་ད་ག་རང་ཡིན། ཡང་བསྐྱར་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་དང་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། བོད་མི་མང་སྤྱི་འཐུས་ལས་ཐོག་ཤར་གླིང་ཟླ་སྒྲོན་ལགས་ཀྱིས་ གཞིས་བཞུགས་བོད་རིགས་སྤུན་ཟླ་ཚོས་ཀྱིས་ང་རང་ཚོར་སྐད་ཡིག་ཆེད་དུ་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་གཏོང་གནང་གི་ཡོད་པའི་སྐོར་དང་། བཙན་བྱོལ་ལ་ཡ་གྱར་བསྡད་མཁན་གྱི་བོད་རིགས་ཚོས་ཀྱི་སྐད་ཡིག་ཐོག་གཅིག་སྒྲིལ་ག་འདྲ་བྱེད་དགོས་ཡོད་མེད། དེ་འདྲའི་ཐོག་ལ་ཡ་བཀའ་སློབ་ཟབ་རྒྱས་གནང་བ་ལ། ང་ཚོ་འབྲེལ་ཡོད་ཡོངས་ཀྱི་ཚབ་བྱས་ཏེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། དེ་ནས་ད།